Welcome back to Twin Fossa family. ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། འདི་བི་ཌིའོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ངའི་མིང་ལ་ཆོས་སྐྱིད་རེད། ཨ་ནི་ང་ཊོ་རོན་ཊོ་ཁེ་ན་ཌ་ལ་བསྡད་ཀྱི་ཡོད། ད་རིང་གི་བི་ཌིའོ་འདི་ག་རེ་རེད་ལབ་ན། ད་རིང་བི་ཌིའོ་འདི་Once Upon a Child ལབ་ནི་སྤུ་གུ་གི་དུག་ལོག་འདི་ཚོ་ང་ཚོ་བཙོང་ཡ་དང་ཉོ་ཡ་ཡོད་རེད། ཨ་ནི་ང་ཕ་ནས་ཉོ་མ་མྱོང་། མང་ཆེ་བཙོང་གི་ཡོད་པ། ཕ་གི་ལ་སྤུ་གུ་གི་ང་ཚོ་སྤུ་གུ་བེད་སྤྱོད་བཏང་ཚར་གྱི་དུག་ལོག་འདི་ཚོ་ཕ་གི་ལ་བཙོང་ཡ་ཡོད་རེད། འོང་འདིའི་སྐོར་ལ་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་Once Upon a Child ལབ་འདི་ཁེ་ན་ཌ་ལ་ཡོད་རེད། ཨ་རི་ལ་ཡོད་རེད། ལུང་པ་གཞན་པ་ག་པར་ཡོད་ན་ང་ཧ་གོ་མ་སོང་། ང་རང་གིས་ད་ག་རེ་བྱེད་ཀྱི་ཡོད་ལབ་ནི་ད་འདི་བི་ཌིའོ་ཐུང་ཐུང་ཅིག་བཟོས་ཡིན། ང་ག་ལབ་དགོས་རེད། སྤུ་གུ་འདི་ཚོ་དུག་ལོག་འདི་ཚོ་ཆུང་དྲགས་ཀྱི་འདུག་སྤུ་གུ་འདི་ཚོ་ཡ་ཚ་དུག་དུག་ལོག་འདི་ཚོ་དཔེ་མགྱོགས་པོ་ཆུང་དྲགས་འདུག་ག་ལབ་ར། དུག་ལོག་འདི་ཚོ་ང་རང་རི་སེ་ལར་ཡིན་པ་བྱེད་དུས་དུག་ལོག་ཏོག་ཙམ་ཡག་པོ་དེ་འདྲ་འདི་རི་སེ་ལིང་མར་ཀེཊ་ལ་འགྲིམ་ཡས་དེ་འདྲ་ཡོད་རེད་བ། དེ་ཚོ་ངས་ཕ་གིར་བཙོང་གི་ཡོད་བ། ཕར་བཙོང་ཡ་བཞག་ནི་ད་རྒྱུན་རིང་པོ་ལྷག་ན་ཡང་ངས་ཡང་Once Upon a Child འཁྱེར་འགྲོ་གི་ཡོད། ཨ་ནི་གང་བྱུང་བྱུང་ཕ་གི་ལ་སྔོན་ལ་བཞག་གི་ཡོད། ད་སྤུ་གུ་གི་བྷི་རེན་ཌི་ལབ་ན་ང་ཡང་སྤུ་གུ་ལ་བྷི་རེན་ཌི་དཔེ་རྫིག་པོ་ནས་ཉོ་གི་མེད། ག་ལབ་ན་ཁོ་ཚོ་དཔེ་མགྱོགས་པོ་ཨའུཊ་གྲོ་བྱེད་དུས། ཅ་ལག་དེ་བེད་སྤྱོད་བཏང་ཡ་ལ་སྔོན་ལ་བེད་སྤྱོད་མེད་སྐྱོ་འདྲ་ཆགས་ཀྱི་འདུག་ཨ། So mostly ང་H&M, Gap དེ་འདྲ་ཉོ་གི་ཡོད་ར། Carter's སྔོན་མ་Carter's ནས་མང་པོ་ཉོ་གི་ཡོད། ད་དེང་སང་ཁོ་ཚོ་ཏོག་ཙམ་ཆེན་པོ་ཆགས་དུས་Carter's ནས་ཞེ་དྲག་ཉོ་གི་མེད། ད་Gap འདྲ་ཡིན་ན་Columbia ཡི་ཁ་ཤས་ང་བཙོང་ཡ་བཞག་གི་ཡོད་ང་རང་ར། ཁ་ཤས་ངས་Once Upon a Child འདི་འཁྱེར་འགྲོ་གི་ཡོད། ག་ལབ་ན་Once Upon a Child འདི་ཡ་དཔེ་མགྱོགས་པོ་ར། ཊེན་ཛེག་ཤན་ཕར་འཁྱེར་ཁོ་ཚོས་ཅ་ལག་ལེན་ན་པེ་ཤ་སྤྲད་ཀྱི་ར། ཨ་ནི་མ་ལེན་ན་ཅ་ལག་སློག་གི་ར། ཨ་ནི་ང་རང་གི་པྲོ་སེ་སི་དེ་འོང་འདིར། སྤུ་གུ་གི་དུག་ལོག་འདི་ད་དཔེ་ཡག་པོ་ཡོད་ན། ཨ་ནི་བྷི་རེན་ཌི་ཡག་པོ་བྱས། དཔེ་ཡག་བྷི་རེན་ཌི་འདི་ད་བྷི་རེན་ཌི་འདི་རི་སེ་ལིང་མར་ཀེཊ་ལ་འགྲིམ་ཡ་བྱས། ཨ་ནི་ཁོ་རང་ཚོ་གི་བེད་སྤྱོད་ཞེ་དྲག་མ་གོན་ནི་ཡོད་ར། ད་ད་འདི་ཡག་པོ་ར་ཡོད་ན་ར། ཨེག་སི་ལེན་ཊི་ཀོན་ཌི་ཤན་འདྲ་བོ་ལ་ཡོད་ན་ཨ་ནི་ང་རང་བཙོང་ཡ་བཞག་ཡང་regardless of brand ཡང་ཏོག་ཙམ་གོན་རྒྱུ་འདྲ་བོ་ཏོག་ཙམ་ཞེ་དྲག་ཡག་པོ་མེད་ན་Once Upon a Child ལ་འཁྱེར། ད་འདོད་འདི་ལས་ད་འདོད་ཏོག་ཙམ་གོབ་ཏོ་དེ་འདྲ་ཡོད་ན་ར། གོབ་ཏོ་ལབ་ན་ཡང་Once Upon a Child གི་མ་ལེན་དེ་འདྲ། བཊ་དུག་ལོག་ལ་པྲོབ་ལེམ་མེད་རྒྱུ་ཁ་ཤས་འདུག་ཨ། འདི་པུས་མོ་ལ་ཏོག་ཙམ་ཏོག་ཙམ་སྤུ་གུ་ཚོ་པུས་མོ་མང་པོ་དར་འདུག་པུས་མོ་ལ་ཏོག་ཙམ་ཏོག་ཙམ་སི་ཊེན་ཡོད་རྒྱུ་འདྲ་བོ་དང་ཡོད་ར། སྤུ་འདྲ་བོ་ཏོག་ཙམ་ཏོག་ཙམ་ནང་དེ་ཚོ་ཡིན་ན། ང་ཌོ་ནེ་ཤན་སྤྲད་ས་ང་རང་ས་ཆ་ཅིག་ཡོད་ཨ། དང་པོ་ཉིད་ལ་ཕ་གི་ལ་ཌོ་ནེ་ཤན་སྤྲད་ཡོད་ཡག་ག་ཚོ་ར། འདི་ལས་ད་གོབ་ཏོ་དེ་ཚོ་ཡོད་ར། ད་འདི་ལས་གོབ་ཏོ་ཏོག་ཙམ་ཏོག་ཙམ་ཝེར་ཨོཕ་མང་ང་ཡིན་ན་ཡང་རྦད་དེ་རེད་རྒྱུ་ཡིན་མ་རེད། ཏོག་ཙམ་ཝེར་ཨོཕ་མང་ང་ཡོད་རྒྱུ་དེ་ཚོ་ཨ་ནི་ང་Value Village ལ་ཌོ་ནེཊ་བྱེད་ཀྱི་ཡོད། ག་རེ་ལབ་ན་Value Village ལ་ཌོ་ནེཊ་བྱས་དེ་ཁོང་ཚོ་གིས་every donation བྱེད་རྒྱུ་ལ་ཨ་ནི་ཀུ་པོན་སྤྲད་ཀྱི་རེད། 20% off ཀུ་པོན་སྤྲད་ཀྱི་རེད། ཨ་ནི་ང་མཚམས་མཚམས་རེད། ང་actually thrift store ཡིན་འདི་ལ་ཞེ་པོ་ཞེ་པོ་འགྲོ་ཡ་རག་མི་འདུག་ར། ང་རང་དུས་ཚོད་དཔེ་བསྟུན་གྱི་ཡོད་ར། རི་སེ་ལིང་བྱེད་ཀྱི་ང་རང་ཉི་མ་ལ་དུས་ཚོད་དཔེ་བསྟུན་མང་པོ་ཞེ་དྲག་མི་འདུག་ར། མཚམས་མཚམས་རེད་ད་ང་། ཨ་རོ་ན་ལོ་ལ་ཐེངས་མ་ཁ་ཤས་ཤིག་མ་ཞིག་འགྲོ་གི་མེད་འགྲོ། འགྲོ་ཡ་རག་ན་ཡ་རེད། འདི་ཚོ་ཡང་ཀུ་པོན་དེ་བེད་སྤྱོད་བཏང་གི་ཡོད། ག་ལབ་ན་ཀུ་པོན་དེ་ཨེགས་པ་རེ་ཤན་ཌེཊ་རྒྱུན་རིང་པོ་ཡོད་རེད་བ། ད་ལྟ་བར་དུ་ངས་ཀྱི་thrift store ཡིན་ན་རེད། Goodwill ཡིན་ན་རེད། ངས་ཀྱི་ཉོས་ནས་ཡོད་ར། ཁེ་བཟང་ཡག་པོ་དེ་འདྲ་བཟོས་ཡོད་རེད། ངས་ཧང་གོ་དེ་འདྲ་ཡོད་ར། ད་ཕ་ནས་ཉོས། ཨ་ནི་འགྲིམ་འགྲིམ་རྒྱུ་གི་པེ་ཤ་བྱས། ཨ་ནི་ཁེ་བཟང་ཡག་པོ་མང་པོ་འདུག་ཨོ་སི་ཡག་པོ་འདྲ་བོ་བཟོས་ཡོད་ར། འདི་དུས་ཨ་ནི་ང་རང་ཀུ་པོན་ཡོད་ན་ད་ཆ་ཚང་ཡག་ག་རག་གི་རེད་བ། ང་རང་ཅ་ལག་ཉོ་དུས་ག་ལ། སོ་འདི་ཅིག་ནི་Value Village ཁྱེར་ཡོད། ད་འདོད་རྦད་ཁོ་རང་རེད་དོ། འདི་འདྲ་ཡིན་ན་ར་རྦད་ཁོ་རང་རེད་དོ་ལབ་ན་ཡང་དཔེ་ཁོ་རང་torn off མ་རེད། ཡིན་ན་ཡང་ད་འདོད་ཞེ་དྲག་ཡག་པོ་མེད་ན་ང་ཚོ་ཡིན་ནི་བིན་ཟིན་ཡོང་གི་འདུག་ཡིན་འདི་ཡང་མ་ཌོ་ནེ་ཤན་བིན་ཡིན་འདི་ལ་བླུགས་བཞག་གི་ཡིན་ནས། ལའིཀ་ཁོ་རང་ཚོ་ལའིཀ་ཌི་སའིཌ་བྱེད་བཅུག་གི་ཡོད། ག་རེ་བྱེད་ཅིག་ང་རང་མིན་འདི་ཡིན་འདི་གར་བེཇ་གཡུག་གི་མེད་པ། ལེན་ཌི་ཕིལ་ལ་གཡུག་གི་མེད། ཨ་ནི་ཁོ་རང་ཚོ་རི་སའི་ཀལ་བྱེད་ན་རེད། ག་རེ་ན་རེད་ཕར་བླུགས་ཡོད། ཨ་ནི་ད་རིང་གི་བི་ཌིའོ་འདི་ད་ང་རང་གི་སྤུ་གུ་དུག་ལོག་རྙིང་པ་འདི་ཚོ་པྲོ་སེ་སི་འདི་བྱས། མི་རྒན་པ་ག་ཅིག་ད་ང་Plato's ལ་འཁྱེར་གྱི་ཡོད། སྤུ་གུ་ག་ཅིག་པྲོ་སེ་སི་འདི་བྱས། ཨ་ནི་ད་རིང་དམིགས་བསལ་གྱི་ད་ང་Once Upon a Child ལ་ག་འདྲ་བྱེད་ཀྱི་ཡོད་ལབ་སྟོན་ཡོད་ར། ཨ་ནི་ད་ང་དུག་ལོག་ག་རེ་འཁྱེར་འགྲོ་གི་ཡོད། ཨ་ནི་ཁོང་ཚོ་གིས་ག་རེ་ལེན་སོང་། པེ་ཤ་ག་ཚོད་སྤྲད་སོང་། ཨེ་འདྲ་འདྲ་བོ་ཅིག་ཡོད་ར། ད་ང་རང་གི་ཆེད་དུ་ག་ལབ་རེད་ད། དེ་ག་ལབ་རེད། ཌོ་ཀུ་མེན་ཊི་བྱེད་རྒྱུ་འདྲ་བོ་ཊའིཔ་ཅིག་ཆགས་ཀྱི་ཡོད་རེད། Once Upon a Child ག་ཅིག་ལབ་ན་ཁོང་ཚོ་སི་ཊོར་ལ་གལ་སྲིད་ཨིན་ཝེན་ཊི་རི་ར་ད་གལ་སྲིད་བུཊ་མང་པོ་ཡོད་ན། ཨ་ནི་ང་ཚོའི་བུཊ་ལ་པྲོབ་ལེམ་གང་ཡང་ཡོད་མ་རེད། It's just that ཁོང་ཚོ་གི་ད་ལྟ་སི་ཊོག་ལ་མང་པོ་བྱས་ནས་ཁོང་ཚོ་ལེན་གྱི་མ་རེད་བ། ཨ་ནི་སོ་སོ་རྦད་ཁོ་ར་དུས་ཚོད་ཡོད་ཕྱིན་ན་ད་ར་ཨ་ནི་Once Upon a Child གཞན་པ་ལོ་ཀེ་ཤན་ལ་འཁྱེར་འགྲོ་ན་ཡང་ཁོང་ཚོ་ལེན་མདོག་ཁ་པོ་ར། མེད་ན་ཡང་ང་ག་ཅིག་ལབ་ན་རྟག་པར་ཅ་ལག་འདི་ཚུར་འཁྱོང་དགོས་ར། ཡང་ང་ད་ག་རང་བིན་འདི་ངེད་ཀྱི་Once Upon a Child བིན་རེད་ར། འདི་ངེད་ཀྱི་Once Upon a Child གི་བིན་རེད། ཨ་ནི་རྟག་པར་དེ་ར་འདི་བ་ལ་འདི་ཊོཊ་འདི་ཟུར་ལ་བཞག་གི་ར། ཨ་ནི་ཅ་ལག་འདི་ཡང་བླུག་གི་བླུག་གི་འགྲོ་གི་ཡོད་དེ་ལ། ཨ་ནི་ཁེངས་ཀྱི་ར། ཡང་འཁྱེར་འགྲོ་གི་ཡོད། སོ་ག་ཚོད་ཅིག་འགྲོ་གི་ཡོད་ན་འོང་ཅོ་སེམས་ང་ཚོ་ད་ལོ་ལ་ཐེངས་མ་གསུམ་བཞི་འདྲ་བོ་ཅིག་འཁྱེར་གྱི་ཡོད་ས་རེད། ད་སྤུ་གུ་གི་གོན་རྒྱུ་ཆུང་དྲགས་ཀྱི་དེ་ཚོ་ཡོད་ར། དེ་ཆུང་དྲགས་འདུག་བསམ། ཁོ་ཚོ་གཉིས་ལ་ཊ་རའི་གོན་གྱི་མེད་ལ་གཅིག་འགྲིག་གི་མེད་ཡོད་ར། ད་གོན་གྱི་ཁོ་རང་མེད་ལབ་ན་བླུགས་བཞག་གི་ཡོད་དེ་ལ། སོ་ཨ་ནི་བིན་ནས་ཁོ་རང་ཁོ་རང་ཁེངས་འགྲོ་གི་འདུག་ཨ། ད་དེ་རིང་དེ་ད་ངས་ད་ས་ད་ག་རེ་ཅ་ལག་ག་རེ་ཡོད་གཅིག་པོ་ལ་ད་བསྟན་ཡ་ར། སོ་སུ་ཝེཊ་ཤར་ཊི། H&M གི་སུ་ཝེཊ་ཤར་ཊི། H&M གི་སུ་ཝེཊ་ཤར་ཊི་བྱས་ར། ཨ་ནི་སུ་ཝེཊ་ཤར་ཊི་ཅིག་འདི་སུ་ཝེཊ་ཤར་ཊི་དཔེ་སྙིང་རྗེ་མོ་ཡོད་རེད། ཁོ་རང་ཚོ་ནི་ཞེ་དྲག་ཡོད་གོན་ཡོད་མ་རེད། དཔེ་ཡག་པོ་ཡོད་རེད་ཀོན་ཌི་ཤན། ཨ་ནི་དགའ་གི་མི་འདུག་ཁ་ཤས་ཁོང་ཚོ་སྤུ་གུ་དེང་སང་ངས་པར་ཊི་ཀུ་ལར་དཔེ་ཆ་འདུག་ཁོང་ཚོ། དཔེ་ག་ལ་བ་རེད་ད། གཅིག་ལབ་ཀྱི་ཡོད་ན་རོགས་པ་ཡི་ར་དེ། སུ་ཝེཊ་ཤར་ཊི་གཉིས་བྱས། ཨ་ནི་same thing. Two of this sweatshirt བྱས། སུ་ཝེཊ་ཤར་ཊི་གཉིས་བྱས། ཨ་ནི་འདི་ཨ་ཌི་དཱས་དེ་སེཊ་རེད། ཨ་ཌི་དཱས་གི་དེ་ཊེག་སུཊ་སེཊ་དེ་ཆུང་དྲགས་རེད། འདི་ཁོ་ཚོ་གཉིས་ཨོས་མང་པོ་གྱོན་རེད། ང་ཚོ་གི་འཛིན་གྲྭ་ཡིན་འདྲ་ཡོད་ར་ཡིན་འདྲ། ང་ཚོ་གི་ཨེག་ཊི་བི་ཊི་འཛིན་གྲྭ་ཡིན་འདྲ་ཡོད་དུས་ཨོས་གྱོན་ར། ད་ལྟ་དེ་དཔེ་ཆུང་དྲགས་རེད། ད་ལྟ་དེ་ཇ་ཀེ་ཊི་འདི་ད་ཁོ་ཚོ་གཉིས་སྙིང་རྗེ་ཆུང་དྲགས་ནས་ཨོས་གྱོན། ཨོས་གྱོན་ར། So there's two set. ཨ་ཌི་དཱས་གི་སེཊ་གཉིས་བྱས། ཨ་ནི་དེ་བུཊ་རེན་བུཊ་ར་ཞེ་དྲག་གྱོན་ར་ཡོད་མ་རེད། རྐང་པ་ཆུང་དྲགས་ནས་འདི་འདྲའི་མགྱོགས་པོ་རྐང་པ་ཆེན་པོ་ཆགས་ཀྱི་འདུག་སོ་རེན་བུཊ་ངེད་ཀྱི་H&M ནས་ཉོས་ར། ཞེ་དྲག་གྱོན་ཡོད་མ་རེད། So these two. ང་ཡང་གཅིག་ག་ཅིག་གི་ལབ་ན་H&M ནས་ང་རང་ཅ་ལག་དགའ་མཁན་དེ་ཚོ་དེ་ཕེ་ཝ་རི་ཊི་ལ་བཞག་གི་ཡོད། ཨ་ནི་ཁོང་ཚོ་གི་ཀུ་པོན་འདྲ་ཤུགས་ཆེན་པོ་ཡོད། ཨོཕ་ཤུགས་ཆེན་པོ་ཡོད་ཆེད་དུ་ཨ་ནི་ཐབས་ལ་ཉོ་གི་ཡོད་ར། ཨ་ནི་ང་རང་ཡང་འདི་མེམ་བར་ཡིན་དུས་ག་ལ་ཁོང་ཚོ་གི་འདི་ཁ་ས་པོ་ཡིན་ཊི་འདི་རི་ཌིམ་བྱས་ཡོང་གི་ར། སོ་མཚམས་མཚམས་ངས་ཌིལ་དཔེ་ཡག་པོ་རག་གི་འདུག་སོ་མའུན་ཊེན་ཝེར་ཧའུ་སི་གི་ལག་ཤུབས། ལག་ཤུབས་ཆ་གཅིག་མ་ཞིག་ཡོད་མ་རེད། ཆ་གཞན་པ་དེ་ང་ཚོས་last time once upon a child ཅ་ལག་ཁྱེར་དུས་ཁོང་ཚོས་ལེན་སོང་ཨ། སོ་འདི་གཅིག་མ་ཞིག་ལེན་མ་སོང་། གཉིས་པ་དེ་ངས་དེ་ར་བཞག་བཞག་ང་ཅ་ལག་བཞག་བཞག་གི་ཡོད། ཅ་ལག་ཁ་ཤས་ཡོད་རེད། ཉི་མ་ཁོང་ཚོ་གཉིས་ཀྱི་ཤུ་སི་ཞིག་ཡོད་རེད། བྷ་རའུན་ཤུ་སི་ཞིག་ང་ཤུ་སི་དེ་དཔེ་དགའ་འདུག་ངེད་ཀྱི་སའི་ཛི་ཡོད་ར། ཆེ་ཆུང་མང་པོ་ཉོས་ཡོད་ར། ངས་ཁོ་ཚར་གི་ཚར་གི། ཤུ་སི་དེ་ངེད་ཀྱི་ཐེངས་མ་གསུམ་རེ་བཞི་རེ་བཏང་ནས་ཁོ་ཚོ་གཉིས་གཉིས་ལེན་གཉིས་ལེན་བྱེད་ཀྱི་བྱེད་ཀྱི་ར། ཆ་བརྒྱད་རེ་བྱས་རེད། རྗེས་ལ་ཚང་མ་ལེན། སོ་རི། ཆ་གཉིས་འདྲ་བོ་ཅིག་ཏིས་ཝེར་ཨོཕ་དེ་ཚོ་ངས་ཌོ་ནེ་ཤན་སྤྲད་རེད་རྗེས་ལ་ར། སོ་ཞྭ་མོ། འདི་ཞྭ་མོ་འདི་སམ་ཧའོ་ཁོ་ཚོས་དགའ་མ་སོང་ར། འདི་ཡང་དཔེ་ཡག་པོ་རེད། གྱོན་ཡོང་ར་ཡོད་མ་རེད་ད། ད་ང་རང་ཡི་ཡག་ཤོས་ལ་ད་དུས་སུ་གོང་ཁེ་བོ་རུ་ཉོས་ར་ངས། འདི་ཞྭ་མོ་འདི་གོན་གོན་ར་ཨོས། བཊ་ག་ལབ་རེད། ཀོན་ཌི་ཤན་ཡག་པོ་འདུག་སོ་ཊ་རའི་བྱས་ཡིན་པ། འདི་ཌིས་ནི་ག་ཅིག་རེད། ཞྭ་མོ་གཞན་དག་འདི་ཏིས་ཝེར་ཨོཕ་འགྲོ་ཆ་བཞག་ངེས། ཨ་ནི་ང་རང་ཌོ་ནེ་ཤན་སྤྲད་ས་ཅིག་ཡོད་ལ་སང་འོང་དུ་ལ་འདི་ཁྱེར་ཡིན་པ། འདི་ཤོར་པེན་གི་ནའི་ཀི་ག་ཅིག་ལུའི་ཝི་ཊེག་རེད། ང་རང་ལིས་ཤིག་ནས་འགྲིག་གི་ར། ཡིན་ན་ཡང་སམ་ཧའོ་ང་ཚོ་རི་སེ་ལིང་འདི་ལ་སྤུ་གུ་ཅ་ལག་འདི་འགོར་གི་འདུག་ཨ། ཨ་ནི་ངས་ག་རེ་བསམ་སོང་ད་འདི་བཞག་བཞག་ན་ཆོ་མི་འདུག་བསམ་སོང་ར། ད་ཁྱེར་འགྲོ་ཨེ། འདི་NYPD གི་ཊི་ཤར་གཉིས་ཐམ་པ་ཡོད་རེད། And ཇ་ཀེ་ཊི་འདི་H&M གི་ཇ་ཀེ་ཊི་ཅིག་ཡོད་ར། H&M གི་ཇ་ཀེ་ཊི། འདི་last time ཁོ་གི་གཞན་དག་ཅིག་ཡོད་ར། ད་འོང་འདི་ཁོ་ཚོ་གི་ལེན་སོང་ར། འདི་ལ་པོ་རོབ་ལེམ་འདི་ག་ལབ་ན། ཞྭ་མོ་འདུག་ཞྭ་མོ། ཞྭ་མོ་རྙེད་མ་སོང་། ཞྭ་མོ་འདི་ཁོ་ཚོ་ནི་ཀོ་ཀོ་ར་ཉི་མ་མོ་ཊ་ལ་ཡོད་རེད་བསམ་སོང་ར། ཡ་རྩ་མ་རྩ་ཞིའུ་ཙན་ར། ནམ་རྒྱུན་ན་ཅ་ལག་ཨོ་ཡག་པོ་གཉིས་ཡོད་ར། འདི་ཁོ་ཚོ་གཉིས་ཀྱི་གཅིག་ལ་བཞག་ཡིན་ས་རེད་ཁ། ཞྭ་མོ་རྙེད་མ་སོང་། ལཱསི་ཊའིམ་ཡིན་ནའི་བཏང་ཡིན་པ། ཨ་ནི་ཁོ་ཚོ་གི་ཞྭ་མོ་ཡོད་རྒྱུ་འདི་ལེན་འདུག་འདི་ལེན་མི་འདུག་ད་ངས་འདི་ཡང་བསྐྱར་བེག་བཏང་ཡིན་པ། ཨ་ནི་same thing with this one. གེབ་ཁ་ཅིག་ར། དཔེ་ཡག་པོ་ཡོད་རེད་འདི། མཇིང་པ་ལ་འདི་ག་ལབ་རེད། ང་ནམ་རྒྱུན་མཇིང་པ་ལ་དེ་ལ་འདི་པོ་ལི་ཨེས་ཊར་འདྲ་བོ་ཡིན་ན་དགའ་གི་མེད་ར། འདི་མཇིང་པ་ལ་ཡིན་འདི། ག་ལབ་རེད། བ་འདྲ་བོ་ཆེ་ཡ། འདི་དཔེ་ཁོ་ཚོ་གཉིས་ཡ་ཡུ་བེར་ད་ཆུང་དྲགས་འདུག་ར། ཨ་ནི་same thing. Last time ཁོ་ཚོ་གི་གཞན་པ་འདི་ལེན་སོང་ར། འདི་ལེན་མ་སོང་། So this time ཁྱེར་འགྲོ་ཡིན་པ། ཨ་ནི་same with this jacket. འདི་ག་རེ། H&M ར་རེད། H&M ག་ཅི་ར་རེད་ད། འདི་half puffer vest ད། ནི་ཆ་གཅིག་འདི་ཁོ་ཚོ་ཡི་ཁ་སང་ལེན་སོང་ར། འདི་ར། This is the third time I'm sending it back. ད་ནི་མ་ལེན་ན་ར། Let's see. Maybe ང་གི་དེ་ཌོ་ནེ་ཤན་སྤྲད་ས་ལ་སྤྲད་ཤོག་ཁོ་ཚོ་གཉིས་ཀ་ཅིག་ར་དེ་ལག་ཤུབས་བྱས། བེ་བི་ཆུང་ཆུང་ག་ཅིག་ལག་ཤུབས་དང་ཞྭ་མོ་སེཊ་ཡོད་རེད། སེཊ་ཡོད་རེད། ཆ་གཉིས་དང་ཁོ་ཚོ་གཉིས་ཀ་ཅིག་ བསམ་མ་འོ་ར་ལེན་དགོས་ཡས་ཅིག་རེད། ཁ་ཤས་ནི་ད་དཔེ་ཡག་པོ་ཡོད་རེད། སྤུ་གུ་ཚོ་ཆེན་པོ་ཆགས་ར། དཔེ་ཡག་པོ་ཡོད་རེད་ད་དེ། དཔེ་ཁོ་ར་ཕར་ཐོན་མཁན་འདྲ་ཡོད་མ་རེད། ཡག་པོ་ཡོད་རེད། Somehow ར། Still here. འདི་ཤར་འདི། ཅེས་གྱོན་མ་རེད། 6 to 7 རེད་ད། ཨ་ནི། ཅུང་ཕྲ་ཤི། ཅུང་ཕྲ་ཤི་ར་ཁ་སང་ངས་ཁ་སང་ཉི་མ་གྱོན་ལེན་པ། གོང་གི་མི་འདུག་བསམ་ཁ་ལོ་རེ་ཡིན་ལ་ཟེར། སྤུ་གུ་ཚོ་དེང་སང་གང་ཤེས་ར། ད་ཨེ་འདྲ་ཞིག་ཅུང་ཕྲ་ར། And ཨ་ཡ། ལེན་ཡོད་མེད་ཧ་གོ་མ་སོང་ར། དེབ་དེ་འདྲ་ཡོད། དེབ་ཁ་ཤས་དེ་འདྲ་སྤུ་གུ་གི་དེབ་ཡོད་ར། ཁོ་ཚོ་ཕ་གི་དེབ་བཙོང་ཡ་བཙོང་གི་རེད། སོ་ད་ང་ག་རེ་ག་རེ་ལེན་གྱི་ཡོད་ང་ཧ་གོ་མེད་ར། Let's see. ནི་astronaut གི་book བྱས། ནི་the giant sticker book ཡིན་ན་ཡང་སི་ཊི་ཀར་ཡོད། ཡི་གེ་བྲིས་ཚང་མ་གཙང་མ་བྱས་སི་ཊི་ཀར་ཡོད། ཁ་ཤས་ཤིག་འདུག་སི་ཊི་ཀར་ཡོད་ད། So same animal གི་ཅིག coloring book ཚང་མ་དེ་ཡག་པོ་ཡོད། Okay. ཨ་ནི་ད་ག་རང་འདི་བྱས། ཨ་ནི་འདི་ཊོ་ཡི་ཅིག་དང་ཁོ་ཚོ་གཉིས་ཀྱི་ཁ་སང་བར་ཐ་ཌེ་ལ་ཉོས་ང་ཚོ་གི། གཅིག་འདི་ཁོ་ཚོ་གཉིས་ཨོ་སི་ར་ཨ་འདི་རྩེ་གི་འདུག་ག་ལ་བ་རེད། ཨོ་སི་ཡག་པོ་རྩེ་འདུག་ག་ལ་གཅིག་འདི་ཏིས་འཕྲོ་བརླག་འགྲོ་ས། འདི་ཨ་ནི་འཕྲོ་བརླག་འགྲོ་ཡོད་མ་ར་ཨ་ནི་རྩེ་གི་མི་འདུག་ར། ད་དང་ང་ཚོ་ངེད་ཀྱི་འདི་ང་ཚོ་ལོ་གསར་ལ་ནི་གཅིག་ཡོད་ར་ཊོ་ཡི་འདི་ཊའི་ཌི་ཨབ་བྱེད་འདུག་ར་ངེད་ཀྱི་འདི་བསྡུས་ཤག་ཡིན་པ། སོ་ཡག་པོ་ར་ཡོད་རེད་ཚང་མ་ར། རླུང་རྟ་བརྒྱུད་ནས་ང་དེ་རི་སེལ་བྱེད་དུས་བོག་སི་ཁ་ཤས་ཤེབ་དེ་འདྲའི་ཏིས་ཨིན་འདྲའི་འདྲ་བོ་ཡོད་ན་ཉར་གི་ཡོད། ག་ལ་བ་རེད་འདི་ཕ་ལེཊ་སེན་ཌལ་འདྲ་བོ་ནི་ཤིབ་བྱས་ཕན་ཐོགས་དང་། ཨ་རིར་ད་ང་USPS བོག་སི་ཡུས་བྱེད་ར་ཁེ་ན་ཌ་ལ་ན་ཕན་ཐོགས་དང་ངས་བོག་སི་ཉར་ཡོད་ར། ཡག་པོ་བྱས་ཤག་ཁོ་ཨེཊ་ལིསཊ་བོག་སི་ལ་ཁྱེར་ཡོད་ར། ཨ་ནི་དེ་H&M ག་ཅི་མའིན་ཀྲབ་ག་ཅི་ཤུས། ཤུས་ས་དེ་ཐི་དེ་ཡོ། ཅེ་ར་བར་འཕྲོ་བརླག་འགྲོ་ཡོད་མ་རེད་ད་ཏིས་ཏིས་ཚོ་ད། ད་འོ་ཐ་ལ་ད་འདོད་ཏིས་ཏུ་ར་ནི་ངེད་ཀྱི་དེ་བྲ་ཤ་ཡོ་བྲ་ཤ་མཁྲེགས་པོ་ཅེར་ཧང་གུ་ཀྲུའེ་བྲ་ཤ་ཀྲུ་ཡིན་པ་ངས་གཙང་མ་རོ་ཆ་ད། ཡིན་ནའི་འདི་པ་ར་པ་ར་ལ་འདི་རྩ་རོ་ཤིང་རོ་འདི་ཚོ་ད་ར་ཚང་མ་ད་ཁ་ཤ་ད་ཌི་ཊེལ་ལ། ང་རང་ལིསི་བྱས་ཡིན་ན་ངེད་ཀྱི་ཌི་ཊེལ་ལ་སྟོན་གྱི་ཡོད་འགྲོ་ད་ཁྱི་འགྲོ་ཡ་ར། གཙང་མ་ཡོད་ན་འགྲིག་གོ་ར། ཨ་ནི། ད་I think འདི་ལཱ་སི་ནི་ས་རེད་ད། Once upon a child ཁྱེད། ད་འདོད་རྗེས་ལ་གཅིག་འགྲོ་ཐོན་ན་ནི་ཨེཌ་བྱེད་ཀྱི་ཡིན། Otherwise འདི་ལཱ་སི་ནི་ས་རེད། འདི་ང་ཤོར་མེད་ད་ལྟ་ར། ཁོ་ཚོས་Once upon a child ཁྱི་ག་མ་ཁྱི་ག་ལ་ཤོར་མེད། ག་རེ་ལབ་ན་འདི། སྔོན་མ་ངེད་ཀྱི་འདི་ཌེ་ཤི་ལ་ཀམ་པ་ནི་ག་ཅིག་འདི་སེཊ་གསུམ་ལ་སླེབས་ཀྱི་འདུག་ར། དེ་དུས་ངེད་ཀྱི་འདི་ཝ་ཕལ་བཟོ་ཡས་ག་ཅིག་སྤུ་གུ་བྱེད་དུ་ཡོད་ར། མི་ནི་ཝ་ཕལ་བཟོ་ཡས་ག་ཅིག་ཉོས་ཡིན་པ། འདི་སེཊ་གསུམ་ལ་སླེབས་ཀྱི་འདུག་འདི། སླེབས་འདུག་ག་ལ། འདི་ཁོ་ཚོས་ཡག་པོ་ཡོད་ད། མེ་ནུ་འདྲ་བོ་ག་ལ་ར་རེ་སི་པི་འདྲ་བོ་ཡག་པོ་ཡོད། སླེབས་འདུག་དེ་ངེད་ཀྱི་འདི་ཉོས་ཤག་ར། སེཊ་གསུམ་འདི་ར་ཉོས་ཤག་ར་ཡ། ཨོ་དེ་དེ། ཨ་ནི་སྤུ་གུ་གི་ཅ་ལག་ར་ར་ད་སྤུ་གུ་ག་ཅི་སི་ནེག་སི་བཟོས་ར་འདི་ཅི་ནི་འདི་བྷི་རེན་ཌི་ནིའུ་རེད། འདི་ད་ཁྱི་རོ་གོ་སམ་འདི་གྷི་རིལ་བྱས་རེད་ད། བར་གར་འདྲ་གྷི་རིལ་བྱས། ཨ་ནི་གཞན་དག་འདི་འདིར་པན་ཀེག་བཟོས་རེད། ག་ལ་ང་ཝ་ཕལ་འདི་བཟོས་བེད་སྤྱོད་བཏང་འདུག་ཝ་ཕལ་འདི་ངས་བེད་སྤྱོད་བཏང་ད་འདི་བེད་སྤྱོད་བཏང་དགོས་ར། འདི་གི་ཝ་ཕལ་བཟོས་དེ་སའི་ཛི་ག་རེ་ཡག་པོ་འདུག་ན་ཁོ་ཚོ་གཉིས་ཀྱི་ལན་ཆི་གི་ཀོན་ཊེ་ནར་འདི་ངས་འདི་སར་ཀལ་ཏིས་ཆེན་པོ་ཉོས་ར། ཨ་ནི་ཝ་ཕལ་སློབ་གྲྭ་ལ་བཏང་ཡ་ཉིན་མོ་འདི་ལ་ཝ་ཕལ་ཚ་བོ་ཚ་བོ་ཡོད། འདི་སའི་ཛི་ཏག་ཏག་འདུག་བཟོས་ར། འདི་ཁོ་གི་འདི་ཊི་ཕིན་སྒོར་སྒོར་འདི་བི་ལ་ཏག་ལ་འདེད་འདུག་ར། འདི་ཐར་མལ་འདྲ་བོ་རེད། ཨ་ནི་འོ་འདི་བཞིན་སློབ་གྲྭ་འགྲོ་དུས་འདི་བྱས་ནང་ལ་ཡོད་དུས་ཡང་ཝ་ཕལ་འདི་ཆེ་ཅིག་ར་འོ་འདི་ལ་བཟོ་གི་ཡོད། ག་ལ་ན་ཆུང་ཆུང་འདི་ཡོད་འགོར་གི་ད་དུས་ཚོད་ཡོད་འགོར་གི་ད། སོ་འདི་ང་ད་ལྟ་ཤོར་མེད། So let's see. I have to decide today because ད་རིང་ཁྱི་འགྲོ་ཡིན་པ། Same thing. So འདི་ཚོ་ཡིན་འདིར་ཤ་པན་ཀེག་འདྲ་བོ་བཟོས་ཡོད། དཀར་པོ་འདི་ཚོ་ཕ་ལེཊ་ལ། འདི་ག་ར་ཨེག་ཅུ་ལི་ཡ་མ་ཤེས་ནི། Yep. ངས་ཀྱི་འདི་ག་ལབ་རེད། རི་སེ་ལིང་ལ་འདི་ལིསི་བྱེད་ཕྱིན་པ། ལིསི་བྱེད་ཡིན་ར། ཨ་ནི་ད་of course འདི་མེད་མ་ར། ད་ལྟ་འདི་ཅིག་ནི་ང་ད་ཝན་སི་པན་ཅ་ལ་ཁྱི་རེད་བསམ་ས། ཀི་ཡང་ཏིས་བཞག་ག་ལབ་རེད། ངས་ཀྱི་འདི་པི་ལེཊ་ཕོམ་འདི་ཚོ་ལ་ཏིས་བཞག་བཞག་ཡིན་ན་ཡང་ཁྱི་རེད་ཡིན་ན་བསམ་བསམ་འདུག་ཨ་ནི་ཨེག་ཅུ་ལི་ཡིན་གཅིག་མིན་གཅིག་བཙོང་དགོས་ཡ་འདྲ་དེ་གལ་མི་འདུག་ག་ལ་ཝན་སི་པན་ཅལ་གི་ཝན་སི་པན་ཅལ་གི་ཡོད་ར། ད་པེ་ཤ་དཔེ་མང་པོ་དེ་སྤྲད་ཀྱི་མ་རེད། ད་ང་དམིགས་ཡུལ་ག་རེ་ལབ་ན། སྤུ་གུ་ཚོའི་ཅ་ལག་འདི་ག་སེ་ང་ཚོ་འགྲོ་སོང་བཏང་རོགས། ཨེཊ་ལིསི་ཡང་ཏིས་ནས་ལོ་ན་ཡང་ཡོད་ར། ད་ཁོང་ཚོ་ལ་ཅིག་ཉོ་ཡ་ཕན་ཐོགས་ར། ཙམ་ཙེ་རོགས་ཡིན་ན་རེད། ག་རེ་ཡིན་ན་ར། Better than nothing ར། སྔོན་མ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ལབ་ན་དུག་ལོག་འདི་ཚོ་ཡོད་ར། ཁོང་ཚོ་ངའི་ཆུང་ཆུང་ལ་དུག་ལོག་དཔེ་ཡག་པོ་ཡིན་འདིར། དཔེ་ག་ལ་སྤུ་གུ་མགྱོགས་པོ་ཚར་འདུག་བེ་བི་མགྱོགས་པོ་ཚར་འདུག་ར། དུག་ལོག་འདི་ཚོ་ཡོད་ར། ད་ཝང་ཙི་སེཊ་ཡིན་ན་རེད། ད་ག་རེ་ཡིན་ན་རེད། ད་ནི་སུ་ཝེཊ་པེན་ཊི་དང་སུ་ཝེཊ་ཤར་ཊི་སེཊ་འདི་ཚོ་ཡོད་ར། དཔེ་མང་པོ་ཡོད་ར། དཔེ་ཡག་པོ་ཡིན་འདྲ་ནི། ལོན་ཌྲི་བཏང་ནི་རེད། ད་ག་ལབ་ན་ང་རང་རེད། ད་ལོན་ཌྲི་བཏང་ཡ་འདི་ང་རང་པར་སོ་ནལ་ལི་རེད། ག་ཅི་ལབ་ན་ང་སྤུ་གུ་གི་ང་རང་སྤུ་གུ་གི་སི་མེལ་འདི་ཡོད་ར། ཨིན་ཌ་ཤིན་ཌོ་ནེཊ་བྱེད་མཁན་གྲོགས་མི་འདུག་ར། ད་weird thing ང་རང་རེད། སོ་སྤུ་གུ་ག་དུག་ལོག་ཚང་མ་རེད། ད་ང་ཨེ་ནི་ཐིང་ད་ཁོ་ཚོའི་གན་ཇི་ཨོ་སུ་ཨིན་ཌ་ཡིན་ན་རེད་ར། དུག་ལོག་ཚང་མ་ལོན་ཌྲི་བཏང་རེད། ད་ལོན་ཌྲི་བཏང་ཨ་ནི་སྟབས་ཚུལ་རྒྱག་ར། འདི་འདྲའི་ཌོ་ནེ་ཤན་འདི་ད་འདི་ད་ས་ཉ་མ་སྐད་ཆ་ར། འདི་བིན་འདི་འདྲའི་བླུགས་ཡོད་ཨ། ཌོ་ནེ་ཤན་སྤྲད་ས་ཡིན་འདྲ་ལ་མ་ཁི་ནི་ད་ཕ་གིར་བིན་ནི་ནི་བླུགས་ཡོད་ར། ཌའི་བེ་ཊིག་གི་བིན་ད་འོ་ད་ཨ་ནི་མང་པོ་ད་ཨ་འདྲ། ཨ་ནི་མི་གི་ཁི་ནས་གལ་མི་འདུག་ད། ག་ལབ་ར། ད་ང་ཚོ་ཡི་ད་ཌོ་ནེཊ་བྱས་ལ་རང་སྤྲད་རྒྱུ་ར་ཡ། ཡིན་ན་མི་དེ་ཚོ་ཁྱད་མཚར་འདུག་ཅ་ལག་ཚང་མ་ཕི་ཤིང་བྱེད་ཀྱི་འདུག་ཕི་ཤིང་བྱེད་ནས་གལ་ཡོད་མ་རེད། ད་ཕ་གིར་བིན་ནི་བཏོན་ར། པུ་ར་ར་ནི་ཡོ། བེག་ཚང་མ་ར་ནི་ར། བེ་ཏི་ཁོ་རང་འདི་བིན་གི་ཕྱི་ལོགས་ལ་ར། གཏམ་བཤད་ནི་གཡུག་བཤད་ནི་གི། ཨིན་ནི་ཨི་རི་ཊེཊ་བྱེད་ཀྱི་འདུག་ང་རང་མ་གཞི་ནམ་རྒྱུན་ནས་ཅིག་ཅི་ཏིག་ཀ་བྱེད་དགའ་བོ་ཡོད་ར། ཅ་ལག་འདི་ཁྱེད་རང་ཚོ་ཁ་དཔེ་ག་རེ་དགོས་རྒྱུ་འདི་ཁྱི་གལ་ཡོད་མ་རེད། ཨ་ནི་མོ་དགོས་རྒྱུ་འདི་ཡང་ཁ་འདི་རྒྱབ་ནི་བེག་བླུགས་ད་ར་ཡ། འདི་ནི་བྱས་ད་ར་ང་ཕ་གི་བིན་འདི་ཚོ་ལ་ཞེ་དྲག་ཞེ་དྲག་བླུགས་མེད། ཨན་ལེས་ཀི་དཔེ་ཝོར་ཨོཕ་ཡོད་ར། ད་རི་སའི་ཀལ་བྱས་ཡིན་ན་མ་གཞི་བླུགས་མེད་ཨ། ཨ་ནི་ཨ་ད་ག་ར་རེད། ཨ་ནི་ད་འདིར་ད་ད་ལྟ་དེ་ག་ལབ་ན་ད་སོ་སོ་རི་སེ་ལིང་ཆགས་འདུག་ག་ལ་ག་ལབ་རེད། ལག་པ་རྙིང་པ་བཙོང་ཡ་དང་དེ་འདྲས་ཀྱི་ཡོད་ར། ད་ཨིན་ཊ་རེ་སི་ཡིན་ན་རེད། ནོ་ལེཇ་ཡིན་ན་རེད། ཏིས་མང་ང་སླེབས་འདུག་ག་ལ། ཨ་ནི་ད་ང་རང་བཙོང་ཡ་འགྲོ་ཨིན་འདྲ་རེད། ཨ་ནི་འདི་དམིགས་བསལ་གྱི་ཡིན་གཅིག་མིན་གཅིག་ང་བཙོང་དགོས་ཡ་འདྲ་དེ་གལ་མི་འདུག་ད་ང་བེད་སྤྱོད་བཏང་དགོས་མ་ར་ཁོང་ཚོ་གཉིས། འདི་གི་ཡང་ཁྱེད་རྣམ་པ་དེ་ད་ལྟ་དེ་གཉིད་དུ་ཟིན་ངེས་ཡོད་ར། སྤུ་གུ་ཡོད་རྒྱུ་ཡིན་ན་རེད། ཡང་སོ་སོ་གི་བྱེད་དུས་ཡིན་ན་ར། འདི་གཅིག་འདི་གྷི་རིལ་བྱས། གཅིག་འདི་པན་ཀེག་བཟོས་རེད་ད། ཨ་ནི་གལ་སྲིད་ཁྱེད་རྣམ་པ་དགོས་ཡོད་ན་ར་ལབ་རོགས་བྱེད་ར། འདི་བི་ཌི་ཡོ་ལ་ཀོ་མེན་ཊི་བྱས་ནས་འགྲིག་གི་རེད། ཡང་ཀོ་མེན་ཊི་བྱས་ཉོ་གི་ཡོད་ན་ང་ལ་མེ་སེ་ཇི་བཏང་འགྲིག་གི་རེད། ང་ཨིན་སི་ཊ་གྷི་རམ་ཡོད་ར། ཊུ་ཝེན་ཊི་ཕོར་སེ་ཝེན་ཕེ་མི་ལི་ལབ་ནི་ར། ཨ་ནི་མེ་སེ་ཇི་བཏང་ད་ར། འདི་དགོས་ན་མི་འདི་ལབ་ད་ར། ངས་ལའིཀ་ངས་མི་འདི་སྤྲད་དགོས་ལོ། འོང་འདི་རེད། So ད་ལྟ so in that case, so for now ངས་ཉར་དགོས། ཉར་དགོས་ར། Already. So ད་ལྟ་ངས་ཀྱི་ད་ལྟ་ཅ་ལག་སྟོན་རྒྱུ་འདི་ཚོ་ཞིག་ཡོད་ར། ད་let's see ཁོང་ཚོ་གིས་ད་ག་རེ་ག་རེ་ལེན་གྱི་འདུག་ལབ་ནི་ར། རྗེས་ལ་ལེན་ཚར་ནས་ད་ངས་ལྟ་དགོས་ར། ངས་ག་རེ་ག་རེ་ལེན་ཤག་ག་རེ་ག་རེ་ལེན་མི་འདུག་སྒོར་མོ་ག་ཚོད་སྤྲད་སོང་ལབ་ནི་ཡོད་ར། ལ་ཡ་ལ་Once Upon a Child གི་ཁོང་ཚོ་ཡི་ཚོང་ཁང་ལ་ག་ཚོད་བཙོང་དགོས་རེད། འདི་ང་ཚོ་ལ་ག་ལ་50%སྤྲད་ཀྱི་རེད་ལབ་ཀྱི་འདུག་ཨ། ད་ཁོང་ཚོ་ཡི་སྙིང་རྗེ་ལག་པ་གཉིས་པ་བཙོང་འདུག་ག་ལ། ང་ཚོ་ཚོང་ཁང་ནང་བཞིན་གོང་ཆེན་པོ་བཙོང་མ་རེད་པ། ད་གལ་སྲིད་ཁོ་རང་ཚོ་འདི་ཞྭ་མོ་རེད་ད། གལ་སྲིད་ཁོ་ཚོ་གི་འདི་ཞྭ་མོ་འདི་སྒོར་མོ་5ལ་བཙོང་གི་ཡོད་ན་རེད་ད། ང་ཚོ་ལ་སྒོར་མོ་2དང་ད་50་cents ཡར་2.50སྤྲད་ཀྱི་རེད། ད་འདི་འདྲ་རེད་ལབ་ཀྱི་འདུག་ཨ། ཡིན་ནའི་ད་ལྟ་བར་དུ་ང་ཚོ་གི་ད་every ག་ལ་རེད་ད། རྐང་རེ་རེ་ང་ཚོ་ཨེ་འདྲ་རྩིས་རྒྱག་ཡོད་མ་རེད། ཕར་བིན་སྤྲད་ཀྱི་རེད་བ། ཁོང་ཚོ་གི་ཨེ་འདྲ་ལབ་ཀྱི་རེད། ནི་Once Upon a Child པྲོ་སེ་སི་ག་འདྲ་རེད་ལབ་ན། ཕར་ལ་ཅ་ལག་འཁྱེར་ནས་འགྲོ་ར། ཕར་ལ་བིན་སྤྲད་ར་བ། ཁོང་ཚོ་གི་shop around བྱེད་ན་ནི་ཁོང་ཚོ་གི་པེ་ཤ་འདྲ་བོ་ཅིག་བྱེད་ཀྱི་རེད། ཡང་shop around མ་བྱེད་ནི་རྗེས་ལ་ཡོང་གི་ཡིན་ལབ་ན་ནི་ཁོང་ཚོ་གི་ད་ཊེག་སི་བཏང་གི་རེད་ར། I think ཐེངས་མ་དང་པོ་འགྲོ་དུས་ལ་ཡིན་ས་ཡོད་དེ་ཕོམ་རྒྱག་དགོས་རེད་བ། ཐེངས་མ་དང་པོ་འགྲོ་དུས་ཕོམ་རྒྱག་དགོས་རེད་མི་འདུག་སོ་སོ་གི་ད་ཨིན་ཕོར་མེ་ཤན་འདི་ད་ག་ལ་རེད། ད་མིང་དང་ནམ་བར་སྤྲད་དགོས་ཡོད་ས་ཡོད། སོ་ཚོང་ཁང་ལ་བསྡད་ཀྱི་མེད་ལབ་ན་ནི་སོ་སོ་འགྲོ་ཡ་རེད། སོ་སོ་ག་རེ་ལས་ཀ་ཡིན་བྱེད་ར། ཁོ་ཚོ་གི་རྗེས་ལ་ཊེག་སི་བཏང་གི་རེད། ཨ་ནི་ལེན་ག་འགྲོ་ཡ་རེད། ལེན་ག་འགྲོ་དུས་ད་ཁོ་ཚོ་གི་ལབ་ཀྱི་རེད། ཁྱོད་ཅ་ལག་ནི་ར། ཨའི་ཊེམ་འདི་ག་ལེན་ཡིན། ཨ་ནི་སྒོར་མོ་འདི་ག་སྤྲད་ཀྱི་ཡིན་ལབ། ཨ་ནི་སོ་སོ་ཡང་པེ་ཤ་འདི་ཞེ་དྲག་དགའ་མ་སོང་། ཨའི་ཊེམ་ལེན་རྒྱུ་འདི་ཡོད་ར་ད། ད་ག་whatever reason ཡིན་ན་ར། སོ་སོ་ཡང་བྱེད་ཀྱི་མ་འགྲོ་ན། ཨོ་སོ་རི་ང་བྱེད་ཀྱི་མེད། ཊེ་རན་ཛེག་ཤན་བྱེད་ཀྱི་མེད་ལབ་ན་འགྲིག་གི་རེད། སོ་ཅ་ལག་བེག་ཁྱོང་ཡ་ཡོད་ར། ཨེ་འདྲ་རེད། ཨ་ནི་ཁོ་ཚོ་གི་དེ་རི་ཀོ་ཡར་མེན་ཊི་གཅིག་ག་རེ་འདུག་ལབ་ན། པ་ལ་སི་ཊིག་དང་བེག་ཨེ་འདྲ་ལ་ཁྱོང་ན་ཁོ་ཚོ་ག་འགྲིག་མ་རེད་ལབ་ཀྱི་འདུག་ཨ། སོ་ཡིན་གཅིག་མིན་གཅིག་བོག་སི་ལ་དགོས་འདུག either like ཨེ་འདྲ་ད་ཀི་ལི་ཡར་ཊོ་ཊི་འདུག་མེད་ན་ནི་ཨེ་འདྲ་བོག་སི་ཡོད་ར། ཨེ་འདྲ་ང་ཚོ་ཡོད་ཨེ་འདྲ་བོག་སི་ཨེ་འདྲ། བོག་སི་ལ་པེག་བྱེད་རྒྱུ་དགོས་འདུག་ར། གཞན་པ་ཅིག་ག་ལབ་ན། Once Upon a Child གི་ཁོང་ཚོ་སྔོན་མ་ག་ལབ་ལབ་ན་ར། ཨེ་ནི་སི་ཛན་གི་དུག་ལོག་ཁྱེར་ན་འགྲིག་གི་རེད། ཁོང་ཚོ་ཡོད་ར། ད་ཡིན་གཅིག་མིན་གཅིག་ད་གནམ་གཤིས་གྲང་མོ་ཡིན་ན་གནམ་དེ་ར་ཇེ་ཀེ་ཊི་འདྲ་མ་རེད་མི་འདས། གནམ་གཤིས་གང་བྱུང་མ་བྱུང་ལེན་གི་རེད་ལབ་གི་འདུག་ཨ། ང་རང་ཡིན་ནའི་ག་རེ་རི་ཡ་ལའི་ཛི་བྱས་ལབ་ན་ང་ད་Once Upon a Child ལ་དུག་ལོག་ཁྱེར་ནས་ཨོ་སི་མང་པོ་ཆགས་ར་བ། ག་རེ་རི་ཡ་ལའི་ཛི་བྱས་ལབ་ན། ངས་གི་གལ་སྲིད་ད་ད་ལྟ་ར་ད་ཝིན་ཊར་ད་ཝིན་ཊར་ང་ཚོ་ཝིན་ཊར་ towards the end རེད། བཊ་གནམ་གཤིས་དཔེ་གྲང་མོ་ད་སི་ཊིལ་ཡིན་དུས་ར། ཇེ་ཀེ་ཊི་འདི་ཚོ་ཡར་ལེན་གི་མ་ལེན་ཤོར་ཡོད་མ་རེད་ད་ཁོང་ཚོ། ཁོང་ཚོས་ང་ཨེ་འདྲས་མང་པོ་ཕྱིན་ཡོད་སྔོན་མ། སོ་ད་ལྟ་ཁོང་ཚོས་གི་ཕོལ་ད་ཕོལ་གི་དུག་ལོག་འདྲ་བོ་ད་ད་འདོད་ like maybe summer གི་དུག་ལོག་ཡང་ལེན་འདོད་ཧོར་ར། ཁ་ཅིག་སྔོན་མ་ང་ཝིན་ཊར་སླེབས་ཀྱི་བེད་ཟླ་བ་གཅིག་གཉིས་སྔོན་ལ་རང་ངས་འཁྱེར་གྱི་ཡོད་ཇེ་ཀེ་ཊི་འདི་ཚོ། མེད་ན་ར་ཁོང་ཚོས་ཡང་ལེན་གྱི་མ་རེད། གཅིག་ད་རི་ཛན་འདི་ཡང་ཡིན་སྲིད་ཀྱི་རེད་ད། ཇེ་ཀེ་ཊི་དཔེ་མང་པོ་ཆགས་ར་ཁོང་ཚོས་ཀྱི་སི་ཊོག་ལ། ཁོང་ཚོས་ཡང་ཚད་འདི་རྫོགས་ར། ཚད་རྫོགས་དུས་ཡང་ཁོང་ཚོས་ཀྱི་ད་མ་རི་ཕིའུ་སི་བྱེད་ཡིན་པ་སྲིད་ཀྱི་ར། So doesn't mean མི་འདི་ཇེ་ཀེ་ཊི་ལ་པོ་རོབ་ལེམ་མི་འདི་གང་ཡང་ཡོད་མ་རེད་ད། ཇེ་ཀེ་ཊི་ཡག་པོ་ར་རེད། ཁོང་ཚོས་སྔོན་མ་གཅིག་འདི་ལེན་ར་གཅིག་འདི་ལེན་མ་ར། ཨ་ནི་འདི་འདྲ་འདྲ་བོ་རེད། སོ་གལ་སྲིད་Once Upon a Child ཅ་ལག་འཁྱེར་ཡ་ཡིན་ན་སྤུ་གུ་ཅ་ལག་ཚོ་འཁྱེར་ཡ་ཡིན་ན། གནམ་གཤིས་སླེབས་འགྲོ་ཡོད་ར། ད་ད་ལྟ་ཡིན་ན་ཕོལ་འདྲ་བོ་ད། ད་ལྟ་ག་ལབ་ར་ད་འདི་ཤར་ཊི་འདྲ་བོ་ཞྭ་མོ་ད་ང་ད་ཞྭ་མོ་འདྲ་བོ་རེན་བུཊ་འདྲ་བོ་ལེན་འདོད་ཧོར་ར། ཨ་ནི་ད་ད་ཊིབ་སི་ཅིག་ཡོད་ར། ད་Once Upon a Child གི་ཊིབ་སི་འདི་རེད་ར། གནམ་གཤིས་འདི་སླེབས་འགྲོ་འདྲ་བོ་ཡོད་ར། ད་ད་ལྟ་ཝིན་ཊར་འགྲོ་འདི་དུས་ཝིན་ཊར་ཅ་ལག་ཞེ་དྲག་ལེན་འདོད་ཧོར་མ་རེད། སོ་ནེག་སི་གནམ་གཤིས་ག་ཅིག་དུག་ལོག་འདི་ཚོ་འདི་མང་འཁྱེར་ར། འཁྱེར་ཡ་ད་ཚང་མ་འཁྱེར་མི་འདུག་ཡིན་ན་ཡང་འཁྱེར་འགྲོ་འདུག་ཡོད་ར། སོ་སོ་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡ་བྱེད་དུ་ར་ད། ཕར་འགྲོ་སོ་སོ་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡ་བྱེད་དུ་ར། ནེག་སི་སི་ཛན་ག་ཅིག་ཅ་ལག་དེ་ཏིས་མང་འཁྱེར་ར། འཁྱེར་ཡོད་ན་འཁྱེར་ར། ནི་ཊིབ་སི་འོང་དེ་ར་ར། ཨ་ནི་ཊིབ་སི་གཉིས་པ་དེ་ག་རེ་ལབ་ན་ཁོང་ཚོས་ཀྱི་ག་ལབ་ལབ་ནམ་རྒྱུན་ནི་ར། ཝིག་ཨེན་ཌི་ལ་ད་དཔེ་བི་ཟི་འདུག་ཨ་ནི་ཝིག་ཨེན་ཌི་ད་ཨེ་ཝོ་ཌི་བྱས་ན་ཡག་ཤོས་རེད། ཝིག་ཌེ་སི་ད་རང་ཡག་ས་ད་ང་རང་པར་སོ་ནལ་ལི་ཝིག་ཌེ་སི་ད་ཡག་བསམ་གི་འདུག་ར། ཡིན་ནའི་འགྲོ་ཡ་ཡིན་ན། like early in the days ཡོད་ར། ད་early in the day ཡོད་ར། ད་དེ་ཞོགས་ཀས་འདྲ་བོ་ཉིན་གུང་འདྲ་བོ་ཡོད་ར། དགོང་དག་ག་ཚོད་ཕྱི་པོ་མ་འགྲོ་ན་ཡག་ཡོད་ས་རེད། ག་ལབ་ན་ཁོང་ཚོས་ཀྱི་ངས་ཀྱི་གོ་སྐྱོར་ད་ཡང་ང་ཞེ་དྲག་ཧ་གོ་མེད་ར། Once Upon a Child བྱས་Plato's Closet ཁོ་ཚོ་གཉིས་ཆ་ཨེ་འདྲ་བྱེད་ཀྱི་རེད་ས། ཉི་མ་ལ་ཚོད་ཅིག་ཡོད་ས་ར། ཁོང་ཚོས་ཀྱི་བ་ཇེ་ཊི་ཅིག་ད་རིང་སྒོར་མོ་འདི་ག་ཙམ་གྱི་དུག་ལོག་ཉོ་ཡ་ལབ་ནས་ག་ལ་ཁོ་ཚོས་ཡ་ད་བེད་ཁོ་རང་ཨན་ལི་མི་ཊེཌ་ཉོ་གི་མ་ར། ཚོད་དེ་ཡ་ནི་ཞོགས་ཀས་ནི་ང་ཚོ་བཙོང་དུས་ག་ལ་ཅ་ལག་ཡ་མང་ལེན་འགྲོ་ད་ལ་པེ་ཤ་ཏིས་ཡག་ར་ཡ་འགྲོ་ཨེ་འདྲ་ཅན་སེ་ཡོད་རེད་ལབ་ཀྱི་འདུག་ར། ཨ་ནི་དགོང་དག་འགྲོ་ཁྱེར་དུས་ག་ལ་ཨ་ནི་ཁོང་ཚོས་ཀྱི་ད་འདི་ཚོད་འདི་ཁེངས་དུས་ག་ལ་ར། ཅ་ལག་ཡ་ཏིས་མང་གློ་ཡ་ཡོད་ར། ད་མ་ལེན་བྱས་ཨ་ནི་པེ་ཤ་ཡ་ད་འདི་གཞི་བཟུང་ལ་ད་ཞེ་དྲག་རག་མ་ར་ཅ་ལག་མ་ལེན་ན། ད་འདི་འདྲ་འདྲ་བོ་རེད། ཨ་ནི་ད་ད་རིང་གི་let's see ད་ང་ཚོ་Once Upon a Child ཅ་ལག་འཁྱེར། ཁོང་ཚོས་ག་ཚོད་འཁྱེར་གྱི་འདུག་ག་ཚོད་བློ་ནི་ག་ཚོད་སླེབས་ཀྱི་འདུག་ཨ་ནི་ངས་ལྟ་བ་ར། ཨ་ནི་stay tuned ཨ་ནི་ད་ལྟ་རྗེས་ལ་ད་ང་ཚོ་གི་Once Upon a Child ལ་འགྲོ་བྱས་ག་འདྲ་བྱེད་ཀྱི་འདུག་སྟོན་གོ། Let's see. This is the donation ག་ཅི་འདི་རེད། ངས་ཀྱི་ས་ཆ་ཅིག་ལ་བསྐྱལ་གྱི་ཡོད་ལ་དེ། འདི་རེད། མང་ཆེ་འདི་སྟོན་མང་ཆེ་ད་འདི་ཤར་ཊི་བྱས་ཀ་ཏུ་གན་ཇི་དེ་ཚོ་རེད། ནི་སྔོན་མ་སྔོན་མ་ཡི་མཱག་སི་འདུག་ད། དེབ་མང་པོ་ཡོད་རེད། དེབ་འདྲ་མང་པོ་ཨ་ནི་ས་ཆ་ཅིག་ལ་ཌོ་ནེ་ཤན་སྤྲད་ཡོད་ལ་ས། འདི་ཡོང་དེ་ལ་འགྲོ་ཡ་རེད། 3 hours later. ཁོང་ཚོ་འདི་ཉིན་མོ་བི་ཟི་ཡིན་ས་རེད། ཆུ་ཚོད་3་ཕྱེད་ལ་ཊེག་སི་སླེབས་སོང་། ནམ་རྒྱུན་དུ་ཡིན་ན་ཆུ་ཚོད་2་ཕྱེད་ལ་ཊེག་སི་སླེབས་ཀྱི་རེད། Okay, Once Upon a Child གི་པ་པ་ཅ་ལག་འདི་ཕྱིན་སླེབས་འདུག་ར། ཅ་ལག་ཁ་ཤས་ཁྱེར་སླེབས་འདུག་ར། Back. So they gave us $65.44 and they took 25 items. ཨ་ནི་རྗེས་ལ་ངས་ནང་ལ་འདི་བྱེད་དགོས་ཨ། ག་རེ་ག་རེ་ལེན་ཤི་ལེན་ཅ་ལག། 3 days later. Okay, welcome back. Another day. ཁ་སང་Once Upon a Child ལ་ཅ་ལག་ཁྱེར་ཡིན་པ། ཨ་ནི་ད་ཁོང་ཚོ་གིས་འདི་ཡོད་ར། ད་མ་ཁྱེར་རྒྱུ་ཅིག་ཡོད་ར། ངས་ཀྱི་ག་རེ་ག་རེ་ཅ་ལག་ལེན་མི་འདུག་ལབ་ནི་སྟོན་དགོས་ལབ་ནི་ཞུས་ར། ད་འོན་ཏེ་སྟོན་དགོས་བསམ་སོང་ར། ཡིན་ན་ཡང་མ་ཁྱེར་རྒྱུ་དེ་ཨེ་འདྲ་ཡོང་གི་རེད། མཚམས་མཚམས་ཁོང་ཚོ་སི་ཊོག་ལ་ཅ་ལག་འདི་ཅི་དེ་སི་པེ་སི་ཕིག་ཅ་ལག་མང་པོ་ཡོད་ན་ཁོང་ཚོ་གིས་ད་ལྟ་ལེན་གྱི་མི་འདུག་ཨ། སོ་ཡང་ནེག་སི་ཊའིམ་ལེན་མདོག་ཁ་པོ་རེད། སོ་འདི་ཚོ་ར་ཡང་ངས་ཀྱི་majority of them ཡང་ངས་བེག་ཁྱེར་འགྲོ་ཡ་ཡིན་ར། ཨ་ནི་ཅ་ལག་འདི་རེད། ཁོང་ཚོ་གིས་མ་ཁྱེར་རྒྱུ། སོ་ཁ་སང་ང་ཚོ་དེ་བོག་སི་དེ་ང་ཅ་ལག་དེབ་དང་ཨ་ནི་ཤུ་སི་དང་ཅ་ལག་དེ་ཆེན་པོ་ཆགས་ར། བོག་སི་ཨེག་སི་ཊ་ཅིག་འཁྱེར་ཡིན་པ། འདི་མེད་པ་བྱས་ཨ་ནི་ཀར་ཌི་བོཌ་བོག་སི་ཅིག་ལ་བླུགས་ནས་འཁྱེར་འགྲོ་ཡིན། ད་ལྷག་མ་ལྷག་གི་འདི་རེད་ར། ད་ཕར་སི་ཊི་ག་རེ་ལེན་མི་འདུག་ལབ་ན་འདི་ཊོའི་འདི་ལེན་མི་འདུག་ཊོའི་འདི་ཚང་མ་ཚང་ཡོད་རེད། ཊྲག་དང་རི་མོཊ་བྱས་ཨ་ནི་ཁོ་འདི་ཅར་ཇི་བྱས་ཀྱི་ཏར་གུ་དང་ཚང་མ་ཚང་ཡོད་རེད་ར། ཡིན་ན་ཡང་ཁོ་ཚོ་ལེན་མི་འདུག་སོ་ད་འདི་མོ་སི་ཊི་ལའིཀ་ལི་ང་ཊོའི་ཚང་མ་ཚང་ནས་མ་ལེན་ན་ར། ཁོ་ཚོ་གི་ནེག་སི་ཊི་ཊའིམ་ལེན་གྱི་ཡོད་ན་མེད་ན་ཧ་ཤེས་ར། ད་ག་རེ་བསམ་སོང་ལབ་ན་འདི། ང་ཌོ་ནེ་ཤན་སྤྲད་ས་ཅིག་ཡོད་ལབ་ས་ཕ་གི་ལ་ཌོ་ནེ་ཤན་སྤྲད་བཞག་ཡིན། ནེག་སི་ཊི་ག་རེ་ལེན་མི་འདུག་ལབ་ན། འདི་རེན་བུཊ་ཡ། རེན་བུཊ་དེ། ཁོ་ཚོ་གཉིས་ཞེ་དྲག་གོན་ཡོད་མ་རེད། ག་ལབ་ན། ཆར་པ་རྒྱག་དུས་གོན་དགོས་ར། ཆར་པ། རྟག་པར་རྒྱག་བསྡད་ཀྱི་མ་རེད། ད་གོན་གོན་ཡོད་ར། ཞེ་དྲག་གོན་ཡོད་མ་རེད་ད། འདི་ངེད་ཀྱིས་གཙང་མ་བཟོས་ཡིན་པ་ཁ་སང་ཕ་གིའི་ཉེ་ལ། ད་འབུ་ལ་ལྟ་ན་ཧ་གོ་གི་རེད། ཞེ་དྲག་གོན་མི་འདུག་ཡ། ཊེག་དེ་ཚོ་གཙང་མ་འགྲོ་ར་ཡོད་རེད། གོན་ཡོད་མ་རེད། ཆུང་དྲགས་ནས། རྐང་པ་དཔེ་མགྱོགས་པོ་ཆེན་པོ་ཆགས་ཀྱི་འདུག་སོ་ཁོ་ཚོ་གིས་ཆ་གཅིག་ལེན་ཤག་རེན་བུཊ་དེ་པེར་གཉིས་ཡོད་རེད། ཨ་ནི་པེར་གཅིག་ལེན་ཤག་ར། ད་པེར་འདི་ག་ཅིག་ལེན་ཡོད་མ་རེད་ལབ་ན་མེ་བི་ད་ཁོ་ཚོ་ཚང་སི་ཊོག་ལ་ཡོད་འགྲོ། སོ་འདི་ང་ནེག་སི་ཊི་ཊའིམ་ཡང་བསྐྱར་འཁྱེར་འགྲོ་ཡ་ཡིན་ར། ནེག་སི་ཊི་འདི་ཞྭ་མོ་འདི་ལེན་མི་འདུག་འདི་ཞྭ་མོ་འདི་ཁོ་ཚོ་གཉིས་ཨོ་ཙི་མང་པོ་གྱོན་རེད། ཡིན་ན་ཡང་། འདི་ཁ་གསར་པ་ཡོད་འདུག་ག་ལ་ར། འདི་ཞྭ་མོ་འདི་གཉིས་ཆ་ལེན་མི་འདུག་འདི་ཨ་ནི་ང་འདི་ཌོ་ནེ་ཤན་སྤྲད་དེ་སྤྲད་ཡིན། ཨ་ནི་ཝེསི་ཊི། སེར་པོ་གཉིས་ཡོད་ར། གཅིག་སྔོན་མ་ལེན་སོང་ར། ཨ་ནི་གཅིག་ལོག་སོང་། གཅིག་དེ་ཨ་ནི་འདི་སི་ཊེབ་ལེན་འདུག་ཁོ་ཚོ་གི། Same with the brown one. ཡང་གཅིག་ལོག་འདུག་ཨ། ད་འདི་ནེག་སི་ཊའིམ་ཡང་བསྐྱར་འཁྱེར་འགྲོ་ཡ་ཡིན། ཁ་ཅིག་ལ་ནི་འདི་ད་ག་རང་རེད། སི་ཛི་ནལ་དུག་ལོག་འདི་ཚོ་ར་སྤུ་གུ་ཚོ་གོན་ཡ་ཉལ་ཆུང་དྲགས་ཡོད་པ། ཨ་ནི་འདི་རྗེས་ལ་ར་དེབ་མང་པོ་ཞིག་ལྷག་ཤག་དེབ་མང་པོ་ཞིག་ལྷག་ཤག་ར། འདི་དེབ་ཚང་མ་འདི་རེད་ད། པུ་ར་ཡོད་ཨ། Of course ད་ཁ་ཤས་ཤིག་ད་ཡོང་གི་ར་མི་སྲིད། ཡིན་ནའི་ད་བེད་སྤྱོད་མ་བཏང་རྒྱུ་དེ་འདྲ་ཡོད་ར་ད། གསར་པ་སེ་ཀེན་ཧེན་ལབ་ན་འགྲིག་གི་རེད་ད། I don't know ཁ་ཅིག་ལ་ནི་ད་ད་ག་ར་སི་པེ་སི་གི་དེབ་བྱས། ནི། གཅིག་ག་འདུག་ལབ་ན་ཁོང་ཚོ་གི་ཚང་མ་གཉིས་གཉིས་ཡོད་རེད། ཁོང་ཚོ་གཅིག་ལེན་འདུག་ཨ། ང་སྤུ་གུ་ཁ་ཅིག་འདུག་འདི་གཉིས་ཡོད་རེད། འདི་གཉིས་ཡོད་རེད། ལ་ཡོན་ཀིང་འདི་ཚང་མ་གཉིས་གཉིས་ཡོད་རེད། གཅིག་གཅིག་ལེན་འདུག་སོ་ང་ག་རེ་བྱས་ལབ་ན་ཡང་བསྐྱར་ར་འདི་དེབ་འདི་ཚོ། ཡང་བསྐྱར་འཁྱེར་འགྲོ་ཡ་ནེག་སི་ཊའིམ། སོ་དེབ་I think འདི་ཚོ་གསུམ་ཌོ་ནེཊ་འདི་ཚོ་གཉིས་ཌོ་ནེཊ་བྱས་བཞག་ར། གཞན་པ་གསུམ་འཁྱེར་འགྲོ་ཡ་ཡང་བསྐྱར་འཁྱེར་འགྲོ་ཡ་ར། ནི་སོ་རི་ད་དེབ་ཕར་བླུག་ཡ་ཉེ་ལ་སྟོན་དགོས་ངས། ད་ག་ར། Otherwise ཚང་མ་ལེན་ཤག་ཁ་སང་ངེད་ཀྱིས་སྟོན་རྒྱུ་ཁོང་ཚོ་ལ་སྟོན་རྒྱུ་ཚང་མ་ལེན་ཤག་ར། ངེད་ཀྱི་H&M གི་ཇ་ཀེ་ཊི་དེ་ག་རེ་ཟ་དེ་ཞྭ་མོ་མི་སིང་དེ་ལེན་གྱི་མེད་ན་བསམ་སོང་ར། ག་ལབ་ན་ཅིག་ད་ཡང་ཅ་ལག་ཚང་ཡོད་མ་རེད་བ། ལེན་གྱི་མེད་ན་དྲན་སོང་ར། གནམ་གཤིས་ད་ཏིས་ཏིས་དྲོ་རུ་འགྲོ་གི་རེད། ད་ང་ཚོ་ག་ལབ་ར་ད་ཝིན་ཊར་རྫོགས་གི་རེད་ར། ཨ་ནི་ལེན་གྱི་མེད་ན་བསམ་སོང་ནས་ལེན་ཤག་སོ་དེ་ལེན་མཁན་ཚང་མ་ལ་ར་ཁོང་ཚོ་གི་25items ལེན་ཤག་སྒོར་མོ་65 65.44སྤྲད་ཤག་ང་ནམ་རྒྱུན་ནི་ལ་ཡིན་ད་ད་ལྟ་བར་དུ་ང་གི་ར་མ་གཞི་ནི་ད་ལྟ་བར་དུ་Once Upon a Child ལ་ཅ་ལག་འཁྱེར་ནི་ར་མང་ཤོས་རེད་ད། མང་ཤོས་ག་ཚོད་རག་མྱོང་ལབ་ན་almost སྒོར་མོ་100ཅིག་ཡ་90ཙམ་ཙམ་ཅིག་རག་ཡོད་རེད། ནི་སོ་65ད་ཡག་པོ་རང་རེད། ཅ་ལག་extremely རྫིག་པོ་དེ་འདྲ་ཡོད་མ་རེད། དཔེ་ག་ལབ་རེད་ད། H&M འདྲ་བོ་ད་གེབ་གི་ཁ་ཤས་གཅིག་གཉིས་ཟེར་རེད་མ་གཞི་གཞན་མང་ཆེ་འདི་རེད་ད། དཔེ་བེ་སིག་རེད། འདི་གི། I'm happy. ཨ་ཅག་this bag ལེ་རེད། ཡང་སྙིང་རྗེ་སྤུ་གུ་འདི་ཚོ་གི་ཡང་ཅིག་སཔ་ལའི་སི་ཊོར་ཡིན་ན་རེད། ཁོ་ཚོ་ཅིག་ཉོ་དགོས་བསམ་ན་ཡང་འདི་ཚོ་འདི་ནས་བེད་སྤྱོད་བཏང་ཡ་ཡོད་རེད་བ། སོ་ཨ་ནི་ད་ག་རང་རེད། ད་ངས་གི་ད་ག་འདི་པོ་རོ་སེ་སི་འདི་ཡོད་རེད་བ། ང་ཚོ་གི་དེ་སྤུ་གུ་གི་དུག་ལོག་འདི་ཚོ་སི་པེ་ཤ་ལི་སྤུ་གུ་འདི་ཚོ་དཔེ་ཨའུཊ་གྲོ་མགྱོགས་པོ་བྱེད་འདུག་ག་ལ། སྤུ་གུ་དུག་ལོག་འདི་ཚོ་སྐོར་ར་རྒྱག་ནས་ཡོད་ར་ད། ག་འདྲ་བྱེད་ཀྱི་ཡོད་ལབ་ནི་རེད། ཨ་ནི་ཁྱེད་རྣམ་པ་ཡང་དེ་འདྲའི་ཨིན་ཊ་རེ་སི་ཊི་ཡོད། ཡང་སྤུ་གུ་གི་ཅ་ལག་འདི་ཚོ་ཁ་ཤས་ཕ་མ་མང་ཆེ་རེད་ད། སྤུ་གུ་ཅ་ལག་ཡག་པོ་ཡག་པོ་ཡོད་པ་ར། ཨ་ནི་ད་ག་ས་ཨའི་ཌི་ཡ་འདྲ་བོ་ཡོད་ར། ཨའི་ཌི་ཡ་འདྲ་བོ་སྐོར་ར་ག་འདྲ་རྒྱག་ལབ་ནི་ཡོད་ར། ད་པེ་ཤ་ཏིས་ནས་བེག་ལི་གི་ར། ཡང་སོ་སོ་མི་འདི་ཡང་འདི་འདྲའི་བྱེད་དུས་ཚོད་ཡོད་མ་རེད་བ། སྙིང་རྗེ་ཚང་མ་ལ་དུས་ཚོད་ཡོད་མ་མི་འདུག་ག་ལ་ར། དེ་འདྲའི་བྱས་མེད། ཡང་ཌོ་ནེ་ཊི་རང་བྱས་ཡིན་ལབ་ན་of course ཌོ་ནེ་ཊི་བྱེད་ས་ལ་ཌོ་ནེ་ཊི་བྱས་ན་འགྲིག་གི་ར། ད་ངས་ད་ག་ས་ང་ཚོ་སྤུ་གུ་དུག་ལོག་ག་འདྲ་བྱེད་ཀྱི་ཡོད་ལབ་ནི་ད་ག་ས་དེ་པོ་རོ་སེ་སི་འདྲ་བོ་ཞིག་བསྟན་ཡིན། ང་ཚོ་དེ་Once Upon a Child ལ་འཁྱེར་ནི་ད་ལོ་I think ལོ་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད། ཞེ་དྲག་ཞེ་དྲག་འགྲོ་ཡོད་མ་རེད་ར། ཨ་ནི་ད་ག་རང་རེད། If this video འདི་ཁྱེད་རྣམ་པ་ལ་ཏིས་ཅིག་ལྟད་མོ་ཆེན་པོ་བྱུང་། ཨིན་ཊ་རེ་སི་ཊིང་བྱུང་བྱས་ན་ནི་ང་དཔེ་དགའ་པོ་བྱུང་ས་རེད། ཨ་ནི་ཡང་ཁྱེད་རྣམ་པ་ཡང་འདི་སྤུ་གུ་གི་དུག་ལོག་དང་འདི་ཅ་ལག་འདི་ཡོད་ར་ང་ཚོ་འདི་སྐོར་ར་གི་ནི་རི་སེལ་བྱས་འགྲོ་ད། ཨིན་འདི་བྱས་ཀྱི་ཞེ་དྲག་ཞེ་དྲག་ཨིན་ཊ་རེ་སི་མེད། དོ་སྣང་མེད་ར། ཡིན་ན་ཡང་འདི་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཡང་སྙིང་རྗེ་བདེ་པོ་འདུག་གཟིགས་པ་ཡིན་ན་དཔེ་མ་སྲིད་ཐུགས་རྗེ་གནང་ཞུ་གི་ཡིན། Thank you so much. ཨ་ནི་ད་རིང་གི་ང་བི་ཌི་ཡོ་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། སབ་སི་ཀ་རའི་བར་ཚང་མ་ལ་thank you so much. ཨ་ནི་གཟིགས་མོ་གཟིགས་མཁན་གལ་སྲིད་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་ལབ་ནི་རི་ཀུ་ཨེ་སི་ཊི་བྱེད་ཀྱི་ཡིན། Thank you so much and see you on the next video. Bye.